ཡང་། ཁོ་ཡ་ཁོ་རང་ཕོན་འཇུས་ཡ། རྗེས་མ་ནས་ཕོན་ཚུར་ལྟ་དང་། རྗེས་མ་ནས་སློབ་གྲྭ་ནང་ལ་ཕོན་བེད་སྤྱོད་མ་བཏང་། དངོས་གནས་ལབ་ཡིན་ད་ཡ། ད་ཡོད་ནན་ཏན་ཁས་ལེན་ཁས་ལེན་མེད་དང་པོ་ལབ། དགོངས་དག་ལབ། ཨ་མ་ལ་དགོངས་དག་ལབ། སུ་ལ། ཁྱོད་ཨ་མ་ལ་དེ་ཨ་མ་ལྟ་བོ་ར་ཡོད་དོ། ཨ་མ་དགོངས་དག་རྗེས་མ་ནས་ཕོན་ཉར་གི་མེད་ལབ་སློབ་གྲྭ་ནང་འདི། ཞུ་ལ་ཉན་མ་མི། ཞུ་ལ་ཕོན་ཉན་མ་མི་ད། ཨོ་དེ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། ང་ཨ་ཅག་གཅིག་པུ་གུང་སེང་རེད། ཟླ་བ་གཉིས་གུང་སེང་ཡ། འོན་ཏེ་ནི་ཨ་ཅག་མོ་རང་ཕ་ལ་བི་ཟི་རེད་ཤག་ཨ་ནི་འདི་སྒང་ལ་སྤུ་གུ་གཉིས་ལེན་ཡ་ར། བུ་གཅིག་དང་བུ་མོ་གཅིག་ལེན་ཡ་ར། འོན་ཏེ་བྱས་ནི་བི་ཟི་རེད་ཤག་སྐུ་གཅིག་ང་ལ་ལེན་རོགས་བྱེད་ལབ་སོང་ར། ཨ་ནི་དེ་འདུག་རྗེས། ཨ་ནི་ཨ་ཅག་བུ་ཆེ་བ་དེ་ད་ལྟ་གོ་པལ་པུར་ལ་ཡོད་རེད། ཨ་ནི་འོན་ཏེ་ང་ལེན་ག་འགྲོ་ཡ་ར། ཨ་ནི་ཚར་དང་པོ་ཡ་སྤུ་གུ་གུང་སེང་ལེན་ག་འགྲོ་ཡོད་ར། ད་ང་རང་འགྲོ་ཡོད་ན་ཁོ་རང་གི་ཨ་ཞང་རེད་ར། ཨ་ཞང་ཚར་དང་པོ་སྤུ་གུ་གུང་སེང་ལེན་ག་འགྲོ་ཡོད་ཡ། ནིའུ་ཨེགས་པི་རི་ཡན་སི་ར་ད། ཨ་ནི་དགུན་ཁ་གུང་སེང་སླེབས་ར་ད། ཟླ་བ་གཉིས་གུང་སེང་། ཨ་ནི་ང་ཚོ་ནང་ལ་ཚུར་ལེན། ཨ་ནི་ཕ་ཨ་ཅག་རྣམ་པ་ཕ་སྐྱེལ་ཡིན་པ། ཨ་ནི་ཨ་ཅག་གིས་ལེན་བྱ་རོགས་བྱེད་ལབ་སོང་ར། ཨོ་ཁེ་ལབ་ཡིན་པ་ཡིན་པ་ར་ར། ཨ་ནི་ཁོ་རང་ང་ཚོ་ནང་ལ་སླེབས་རེད་ཡ། ཨ་ནི་སྐྱེལ་བྱས་ནས་བསྡད་རེད་མཉམ་དུ་ཡ། ང་ཚོ་མཉམ་དུ། ཨོ་ཁེ། ཨ་ནི་ད་སྤུ་གུ་ལེན་ག་འགྲོ་ཡ་ཡིན། ཨ་ནི་སྟོན་གི་སྟོན་གི་ཆོག་ཡ། ཉམས་མྱོང་གསར་བ་ཅིག་བསགས་འགྲོ་ཡ་ར། ད་དེ་ཉམས་མྱོང་ང་ད་ལྟ་བར་དུ་ང་འགྲོ་མྱོང་ཁོ་ར་མེད་སྤུ་གུ་ལེན་ག་ཡ། ཨོ་ཁེ། ཨ་ནི་སྟོན་གི་སྟོན་གི་ཆེ་གོ། ཁེ་རྣམ་པ་ལྷན་རྒྱས། ད་དེ་དེ་རིང་ཡ་པ་ལམ་པུར་ལམ་ཁ་དཀྱིལ་མ་ནས་ཡ་འདི་རེད། ཇམ་ཇམ་ལ་ནས་ཡ་ལམ་ཁ་བྷ་ལོག་རེད། ག་རི་ཆེན་པོ་ཅིག་རེད། ད་འོ་འདི་ཕྱིན་ནས་ནི་ཉི་མ་ཉིན་གང་ཇམ་ཆེ་ལ་ནི་ཤོར་ཀཊ་ལེན་ད། ད་ཤོར་ཀཊ་ལམ་ཁ་འདི་བས་ཡང་འདི་འགྲོ་རེད་གང་། དེ་རིང་ག་ལེ་ཉག་ཡ་རེད་ཤག་ལེ། གོ་པལ་པུར་ལེ་ལ་ཡ་ཆུ་ཚོད་3་4་འགོར་ས་རེད། འདི་ཚང་མ་དེ་ལི་ལམ་ཁ་གཞན་པ་ཅིག་འགྲོ་ད་ཆུང་ཆུང་འགྲོ་ས་ཡོད་མེད་ཧ་མ་སོང་། ཚང་མ་འགྲོ་རུ་དེ་ཡ་འགྲོ་བདེན་པ། ཨོ་ཁེ། ད་ང་ཚོ་འགྲོ་དེ་དེ་ལམ་ཁ་ང་འགྲོ་དེ་ར། ང་ཚོ་ལ་ན་ང་གཅིག་པོ་ར། ང་འགྲོ་དེ་ཡོད་དེ་ལམ་ཁ་འདི་འགྲོ་ཅིག་འགྲོ་དེ་ད་ཆུང་ཆུང་ཅིག་ལ། ད་མོ་ཊ་སྦག་སྦག་ཚང་མ་ལི་འདུག་ད་དེ་ད་ད་ལམ་ཁ་ཧའི་ཝེ་ཡ་ཇམ་ཆགས་ར། ཧའི་ཝེ་བྷ་ལོག་ཆགས་ར་ད་ད་ལམ་ཁ་ཆུང་ཆུང་ནས་ཊ་ཕིག་གོ་པལ་པུར་ལེ་ལ་ཆུ་ཚོད་3་4་འགོར་ཚར་ད་དེ་རིང་། ནམ་རྒྱུན་འགྲོ་ན་ཆུ་ཚོད་1་ལམ་ཁར་ད། ད་ཆུ་ཚོད་འདི་ཆུ་ཚོད་2་3་འགོར་ས་རེད་གི། ཉོབ་བྱས་ཙང་འདི་འདི་ག་རི་འདི་ཚོ་སྦག་སྦག་འདི་ཚོ་སའིཌ་ནས་ཐོན་འགྲོ་འདུག་ད་ད་འདི་ནི་བང་འདི་ནས་དེ་གང་ཡོད་ད། འདི་གང་ལ་འགྲོ་དེ། ཨོ་ཁེ། སྟོན་གི་སྟོན་གི་བྱེད་དགོས་ད་ཡང་མོ་ཊ་ཡང་ཨེག་སི་ཌེན་ཆགས་ན་དཔེ་ས་ར། ཨོ་ཁེ། ད་ང་གོ་པལ་པུར་ལ་སླེབས་སོང་ད། ཨ་མ་ཆུ་ཚོད་3་འགོར་སོང་ཡ། འདི་ཊེག་སི། སྤུ་གུ་གུང་སེང་ལེན་ཉིན་ཊེག་སི་ཁེངས་འདུག་ཤག་ཡ། ནི་མོ་ཊ་བཀག་ས་མི་འདུག་དེ་ལ་ཡ། མོ་ཊ་བཀག་ས་གང་ཚང་ཕུལ་རེད་ཤག་ད་ནང་ལ་ཡ་འགྲོ་ཡིན་པ་དེ། འདི་མོ་ཊ་བཀག་ས་གང་ཚང་པག་པག་བཀག་ཡིན་པ། གང་གང་ལ་བཀག་ཡ་ར། ད་མ་འགྲོ་གི་རེད། ཡིན་མ་ལ་འགྲོ་ར། དེ་ལ་སྒུག་དེ་ཊེག་སི་བ་ལ་འཛུལ། བཀྲ་ཤིས་བདེ་ལེགས། ཨོ་ཁེ། ད་དེ་སླེབས་སོང་ར་གོ་པལ་པུར་ལ། ད་འཛིན་གྲྭ་11་པོ་ཁྱིམ་ཚང་ཡིན་ཧོ་སི་ཊེལ་ཡིན་ཧ་གོ་མ་སོང་ཡ། ད་སྟོན་གི་སྟོན་གི་ཚེ་སྐད་ཆ་དྲི་བ་ར་ཉན། ཨོ་ཁེ། ད་དེ་སྤུ་གུ་ཨ་མ་དེ་ཚོ་ལེན་ག་སླེབས་ཤག་དེ། ད་ང་ཁོ་ཧོ་སི་ཊེལ་ལ་ཡོད་ལབ་སོང་ཡ། རྡོ་རྗེ། ཨོ་ཁེ། ད་ངའི་ཨ་ཅག་བུ་ཡ་ནས་ལེན་ག་འགྲོ་ཡ་ར། དེ་ལ་ཡོད་ལབ་སོང་ག་རེ། བོའི་ཧོ་སི་ཊེལ་ལ་ཡོད་ལབ་སོང་ཡ། ཨ་ནི་སྟོན་གི་སྟོན་གི་ཆེ་བོ་ཁྱོད་རྣམ་པ་ཚོ་ཡ། ང་འགོ་ཚུགས་མི་འདུག་ལ། ཚར་དང་པོ་ལེན་ཡི་གེ་དེ་ལ་ཡ་གོ་པལ་པུར་ལ། འདི་སློབ་གྲྭ་བུ་ཚོ་འགྲོ་དེ་ཤི། ཨ་ནི་དགོང་ཞོ་དང་ཨ་ནི་ལེན་སྟངས་ཧ་གོ་མེད་ང་ཡ། ཁོ་རང་ཀར་འགྲོ་ཡོད་ལབ་སོང་འདི་ཡོད་ན་བཏང་གི་ཡོད་ས་རེད་ཡ། ཨོ་ཁེ། ནི་སྟོན་གི་སྟོན་གི་ཆེ་བོ། པ་དོ་དེ་ང་ཚོ་འགྲོ་དེ་ཤི། ཨོ་ཁེ། ད་བོའི་ཧོ་སི་ཊེལ། ཨ་ནི་འདི་རེད་དེ་བོའི་ཧོ་སི་ཊེལ། འདུ་འཛི་ཁོ་རང་ཡ་དེ་ལ་ཉེ་གི་བ་རེད་ལ། བུ་དེ་ཚོ་བདེ་ཐང་ད་ཡོད་རེད་ལ། སིང་ལ་ཡ་ར། སློབ་གྲྭ་བུ་མི་སི་ལ་ཡ་འདྲ་སྐྱོ་བ་ད་སྙིང་རྗེ། འདི་སིང་། སིང་གི་ཉེ་འཁྲིས་ཡ། འདི་ལ་རེད་ལ་ཁོ་རང་བསྡད་ས་ཡ་ཉེ་ས། ད་ལྟ་པེ་ཀིང་བྱེད་མི་འདུག་ཡ། ཨ་མ་ལགས་འདྲ་མ་ལ་རོགས་པ་བྱ་འགྲོ་སོང་ལ། ཨོ་ཁེ། ནི་ཧ་ལོ་ད། ཨོ་བོའི་ཧོ་སི་ཊེལ་རེད་འདི་ཡ། ཨོ་སྐྱིད་འདུག་ཡ་འགྲིག་ཤི་ད། ཉི་འགྲིག་ཨོ་ད། ཨ་འདི། ཨ་འདི་རེད། Boy hostel. Boy hostel. ཨོ་ཡིག་ཚད་པ་ཆ་དེ། ལ་རེད་ད་ཆ་ཆ། ལ་ཡར་ད་ལ་ཡར་ད་ག་རེ། ཆ་ཆ་ཞུ། ཆ་དེ། ག་རེ་ག་རེ་ག་རེ་དགོངས་ཞུ་དགོས་རེད། ངའི་ཨ་ཅག་ཅིག་ཕུལ་རེད་དེ། པེ་ཤ་ཞིག་སྤྲད་རོགས་དེ་རེད། པེ་ཤ་ག་རེ་སྤྲད་དགོས་རེད། སློབ་གྲྭ་ཕི་སི། སློབ་གྲྭ་ཕི་སི་ད་ལྟ་སྤྲད་དགོས་རེད། Last year. དེ་ངན་འདིར་ད་ཤོན་ཅིག་ཉིས་ཁྲི་ཤོད་ཐང་ཞིག་བྲིས་དང་། ཨོ་དེ་ཅིག་ལ་སྤྲད་ཅིག་རོགས་དེ་རེད། ཨ་མ་ལ་ཕོན་བཏང་དང་། ཨོ་ཁེ་ད་ཕའི་ནལ་ལི་ཡ་ཁོ་རང་སློབ་གྲྭ་ནས་གུང་སེང་བཏང་ཡ་རེད་ཞུ་ཡ་ད་ད། ཨ་ནི་ཁ་ཆེ་ན་ད་ཅི་ཁ་ཆེ་མ་རེད། ཕི་སི་སྦྱང་ཡོད་མ་ར། ཨ་ནི་ཡིག་ཚད་པ་སི་ཆ་ཡོད་ར། ཆ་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 ཆ། ཨ་ནི་ཡིག་ཚད་པ་སི་ཆ་ལ་ཟེར། ཨ་ནི་ཁོ་རང་ད་ལྟ་ཕི་སི་དེ་ག་འདྲ་སྦྱང་ཡིན་ལབ་ན་ང་ལ་པེ་ཤ་མེད་ར། ང་ཞིག་གྲོགས་པོ་ལ་ཨ་ནི་གུ་གུལ་པེ་ནང་ལ་སྒོར་མོ་17100་བཏང་ལ་ཡ་ར། 18000་བཏང་ཡིན་ལ་ཡ་ར། ད་ཁོ་ཅིག་ཕི་སི་ག་ཚོད་ལབ་ན་17100་རེད་ཤག་འདི་ག་རེ་འདུག་ལབ་ན། འདི་ངའི་ཟླ་བ་འདི་ངའི་ལོ་འདི་སྤྲད་ས་ཞུ་ཡ། ད་ཌི་སེམ་བར་ནས་འགོ་བཙུགས་འདུག་ཡ། ཌི་སེམ་བར་ནས། ཌི་སེམ་བར་ནས་ཇ་ནུ་ཝ་རི། ཌི་སེམ་བར་བྱས་ར་ཇ་ནུ་ཝ་རི་ཕེབ་རུ་ཝ་རི་མཱར་ཆི་25་བར་དུ་ཟླ་བ་བཞི་ཅིག་ཡ། སྒོར་མོ་17000། འདི་རེད་ཤག་ག་རེ། 100་རེད་ཤག་ཨ་ནི་ག་རེ་གཅིག་ལ་ག་རེ་གཅིག་དང་སྒོར་མོ་300་ག་རེ་ག་རེ་གཅིག་འདི་CBSE་ཡིག་ཚད་འཛིན་གྲྭ་11་པ་ཅིག་ཡ། འཛིན་གྲྭ་11་ཡིག་ཚད་ཅིག་ཡ་སྒོར་མོ་300་ག་རེ་གཅིག་འདུག་འོ་འདི་ལ་ནི་བསྡོམས་ནི། ཨ་ཅེ་ཁྱེད། ཨ་ལེ་ཡ། ཨ་ནི་ཨ་ནི་རོ་རེད་ཤག་ད་ང་གྲོགས་པོ་ལ་བུ་ལོན་ཆགས་སོང་ཡ། ཨ་ནི་ཁོ་རང་སྦྱིན་བདག་གི་རྗེས་ལ་སྤྲད་རེད་ཡ། འདི་པེ་ཤ་དེ། རེད་མ་རེད། ཁྱེད་སྦྱིན་བདག་ཡོད་ར། ཡོད་ཡོད་ཡོད། ཨོ་ལེ་ཨ་ནི་སྦྱིན་བདག་གི་བརྙན་ཐུང་ཞིག་ལྟ་ཡོད་ན་ཨ་ནི་ཁོ་རང་གི་ཟླ་བ་བཞི་གི་པེ་ཤ་ངེད་ལ་སྤྲད་ཤོག་ཨ་ནི་ཁོ་རང་ཨ་མ་ལ་རྗེས་ལ་བཏང་ཤོག་རོགས་བྱེད་ལབ་ཡ་ར། ཨོ་ཁེ་ཨ་ནི་ཐེང་ཀིའུ་ཐེང་ཀིའུ་ཆོག་ད་དེ་ཚང་མ། དགུན་ཁ་གུང་སེང་འགྲོ་ཡ་ཨེག་སའི་ཊེཌ་ཡ། ཚང་མ་འགྲོ་དེ་ཞིག་དང་སོ་སོ་སོ་ཡ་ཇོ་ལ་ཁྱེར་ནས། ཨ་ནི་ཁྱོད་རང་ག་འདྲ་འདུག་ཨེག་སའི་ཊེཌ། ཊིག་ཁྱོད་རང་ངོ་སྤྲོད་བྱེད་ད། ཁྱོད་རང་མིང་རྡོ་རྗེ། ཧ་གོ་རེ་ཡིན་ནི་རེད། ག་རེ། སུ་ཧ་གོ་རེད། ཁོ་ཚོ་ཧ་གོ་རེ་ཡིན་ནི། སུ་གི། ཁོ་ཚོ་ཧ་གོ་རེ་ལེ། སུ་ཧ་གོ་ལེ། ཁོ་ཚོ་ལེ། ཁོ་ཚོ་སུ་ཧ་གོ། ད་ད། ཁོ་རང་ཡ་དེ་སེ་ལི་བི་རི་ཊི་ཡིན་གྱི་འགྲོ་བྱེད་སུ་ར་ཁོ་རང་ཧ་གོ་འདུག་ཨ་ནི་ངའི་སབ་སི་ཀ་རའི་བར་དེ་ཚོ་བཀྲ་ཤིས་བདེ་ལེགས་ཞུ་ལབ། བཀྲ་ཤིས་བདེ་ལེགས། སབ་སི་ཀ་རའི་བར་ཞིག་བྱེད་ད། 10་ཆ་སོང་། 10་ཆ་སོང་། 10་ཆ་ས་རེད་ཡ། ཨོ་ཁེ་ད་ཁོ་རང་ཡ། ཁ་ལག་ཟ་ཡིན་པ་ཁ་ལག་ཟ་རྒྱུ་ཡིན་རྒྱུ་ཅི་ཟེར་ས་ལ། ང་ཁ་ལག་ཟ་མེད་ཤོད་ཅག་ས་ལམ་པ་གཅིག་ཟ་ཡིན། ཨ་ནི་ཁྱོད་ཁ་ལག་ག་རེ་ཟ་ཡིན་ན་ལབ་རོགས་དེ་རིང་། ཁ་ལག་ཟ་ཡིན་འགྲོ། འདི་ལ་ཟ་ཁོ་ཡ་འགྲོ་དུས་སོ། ཨོ་ཁེ་ཨོ་ཁེ་ད་འགྲོ་ད་ང་ཁོ་ཅ་ལག་འདི་པེག་བྱེད་དགོས་རེད་ཡ། ཨོ་ཁེ་ད་སློབ་གྲྭ་ལའིབ་ལ་ནན་འདྲ་རེད། འདི་འོག་ལ་བསྡད། འདི་འོག་ལ་ཀེན་ཊིན་འདུག་ཨོ་ཁེ་ཐེང་ཀིའུ་ཐེང་ཀིའུ་ཆེ་བོ། དེ་ད་འགྲོ་དེ་སློབ་གྲྭ་གུང་སེང་འགྲོ་དེ་ཤག་ཡ་ར། ཁ་ར་མ་སི། 100་ར་མ་སི་མོ་ཤུ་ར་སི། སྒོར་མོ་100་ག་རེ། སྒོར་མོ་100་ག་ཆོར། གུ་གུལ་པེ་བཏང་ཡ་མ་རེད། དེ་ལི་མི་ཊི་ལོན་པ་ཡ། ལི་མི་ཊི། ལི་མི་ཊི་གང་ལ་སྤྲད་དགོས་རེད་ཡ། ཁོ་ཡ་ཁོ་རང་ཕོན་འཇུས་ཤིག་ཡ། རྗེས་མ་ནས་ཕོན་ཚུར་ལྟ་ད། རྗེས་མ་ནས་སློབ་གྲྭ་ནང་ལ་ཕོན་བེད་སྤྱོད་མ་བཏང་། དངོས་གནས་ལ་ཡིན་ད་ཡ། ཕོན་འཇུས་ན་དེ་བ་སྒོར་མོ་1000་དེ་བ་འཕྲོ་བརླག་རེད་ད། དཔེ་སྒོར་མོ་1000་ལ་མང་པོ་དཔེ་རེད་ད་བས། ཡ་དཔེ་ས་ལས་སླ་པོ་མ་རེད། རྗེས་མ་ནས་སློབ་གྲྭ་ནང་ཕོན་ཡུས་མ་བྱ། བྱེད་ཀྱིན་བྱེད་ཀྱིན་མེད་ལ་ད། ཨ་ཞང་ཅིག་ཁ་ཉན་དགོས་ད་ཡ། ཆེན་པོ་ཆགས་ན་ཡ་ཁྱོད་གཟུགས་པོ་ཧའི་རིང་པོ་ཆགས་ན་ཡ། ཁ་ཉན་དགོས་ད། ད་འདི་ཕོན་མ་སྤྲད་ན་ཁ་ཆེ་པེ་ཤ་རག་མ་རེད། ཕོན་རག་མ། ཕོན་ད་མ་ལེན་ག་ལེའོ། ང་ཚོ་ཡིན་ངེས་ལ་འགྲོ། ATM ལ་ནི་སྒོར་མོ་1000་མ་སྟོན་འོ་ར། འདི་སྤྲད་ཤོག་ལེན་ག་ལེ་འདི་ར་ར། ད་པེག་ཆེ། ཕོན་ལེན་གཅིག་པོ་ར། སྟོན་ད་ཀར། ཨོ་ཀར་འདི་སྟོན་ད་ཨོ། འདི་ཁོང་ཚོ་ཡ། དགོངས་ཞུ་ཡ་ཀར་འདི་རེད་ཞུ་ཡ། ཨ་ནི་འདི་2025། January 25th བར་དུ་འདུག་ཇུན་ཡིན་ས་རང་ཇུན། ཁོ་རང་ཅིག་དགོངས་ཞུ་རེད། ཨོ་ཁེ་ནི་ད་ཁོ་རང་དེ་པེ་ཀིང་བྱས་རེད་ཤག་ཡ་ད་པེག་ཚེ་འགྲོ་ནི། ཁ་འདི་ང་ག་ནས་ཁྱེར་བ། ཇོ་ལ་ག་ཇོ་ལ། ཁྱོད་ཉལ་ཁྲི་གང་དེ། ཁ་ཁ་ཚ་ཉལ་དེ་ཁྱོད་རུམ། ཉལ་ཁྲི་གང་དེ་རེད་ལ། ཡོད་རེད། ག་རེ་ཡོད་རེད། ཉལ་ཁྲི་ཡོད་ལབ་ན་ག་ལ་བར། སྟོན་དང་སྟོན་དང་། ཉལ་ཁྲི་གང་གི་རེད་ལ། ད་འོ་ཉལ་ཁྲི་དེ་ངོ་ཚ་བ་བཟོ་རེད། གཅིན་པ་ཤོར་ཡོད་ས་ར། ཨ་ནི། ཨོ་ ཨོ་ཁེ། ད་ང་ཚོ་གཉིས་པེ་ཀིང་བྱེད་ར་ཨ་ནི་ལོག་འགྲོ་ཡ་ར་ནང་ལ་ཡ། ཨ་ནི་ཁོ་རང་གི་ཕོན་འདི་ངེད་ལ་བརྒྱུད་ད་ཨ་ནི་འདི་ཟེར་ནས་སྒོར་མོ་1000་ཡང་ཆད་པ་སྤྲད་འོ་ད་ར། ཨ་ནི་ཁོ་རང་ལ་ལབ་ཀྱི་ཁ་ཡ་ལ་ན་རྗེས་མ་ནི་ཕོན་ལབ་པ་ན་བེད་སྤྱོད་མ་བཏང་། སློབ་སྦྱོང་ལ་བི་འཐུས་ཤོར་ཆགས་ཀྱི་རེད། ཨ་ནི་འདི་གང་ལ་པེ་ཤ་བི་འཕྲོ་བརླག་ར་འདི་ཚང་མ། ཨ་ནི་ཨ་མ་དཔེ་དཀའ་ལས་རྒྱག་ཡོད་རེད། ཁོ་རང་ཨ་མ་དཀའ་ལས་རྒྱག་ཡོད་རེད། པེ་ཤ་ལས་ལོག་ར་འོ་མ་ར་འདི་འདི་ཕྱི་ནས་བསམ་བློ་བཏང་དགོས་འདུག་ལོ། པེ་ཤ་ཟ་ཡ་ལ་དཔེ་དཀའ་ལས་ཡོད་རེད་ཡ། དཀའ་ལས་རྒྱག་ནས་ཟ་འོ་རེད། ཨ་ནི་བེད་སྤྱོད་ཡ་ལོག་པ་བཏང་ཡ་མ་རེད་ཡ། ཨོ་ཡ་ད་ང་ཚོ་འགྲོ་དེ་ཡོད་དེ། ཉིན་མོ་ག་ལ་གྲོགས་འདུག་དེ་གོ་ཟེར། བོད་པ་ག་ལ་ཟ་ཡིན་གྱི་ཡོད་རེད། བོད་པ་ག་ལ་ཟ་ཡིན་རྒྱ་ག་ལ་ཟ་རེད། ཡ་དེ་ལྟར་ལོ་ཡ། ཁོ་རང་དེ་ལྟར་ཅི་ཀེན་འགྲོ་ཟ་བ་ར། ཡ་ཡ་ཏིང་ཏིང་ཆོ། ཨོ་ཁེ་ད་ཡ་དེ། ཁོ་རང་ཡ་དེ་ཕོན་ནང་ལ་སློབ་གྲྭ་ནང་ལ་ཕོན་ཉར་ཡ་གི་གྲུབ་འབྲས་ཡག་པོ་རག་ཤག་ར་དེ་རིང་། ད་ལྟ་ཡང་ཡང་མར་འགྲོ་གི་འདུག་ཡ། ད་ལྟ་ཡར་སླེབས་ར་ཡང་མར་འགྲོ་གི་འདུག་ཡག་པོ་དེ། ཕོན་ཡུས་བེད་སྤྱོད་བཏང་ཡ་རེད་མི་འདུག་ཡག་པོ་ཡག་པོ་དེ་ལབ་དེ། ཕོན་བེད་སྤྱོད་བཏང་ཡ་རེད་དེ་སློབ་གྲྭ་ནང་ལ། མར་དུ། ལགས་སོ། ཕོན་བེད་སྤྱོད་མ་བཏང་ན་ང་ཚོ་ད་ཅི་ནས་ཐོན་ཚར་ཡ། ཉིན་གུང་ཁ་ལག་བེད་རག་ས་ཡི་གི་རེད་ང་ཚོ་ཡ། ཡ་ཕོན་བེད་སྤྱོད་བཏང་། ཡ་སྒོར་མོ་1000་སྤྲད་དགོས་འདུག་འདི་གང་ལ་ནི་སྐད་ཆ་བེད་བསྡད་དགོས་འདུག་ཡ། འདི་ཅི་ནས་སློབ་གྲྭ་བུ་འདི་ཚོ། ཕོན་བེད་སྤྱོད་མ་བཏང་བ་བྱས་ན་སློབ་གྲྭ་ནང་ལ་ཡ། གོང་ཚད་ནང་ལ་བེད་སྤྱོད་བཏང་ག་རེ་བྱས་ན་འདོད་པ་ར། འདི་སློབ་སྦྱོང་ཡག་པོ་སྦྱང་ན་ཞིག་ལ་ཡ་ར་ཚང་མ་ར། གུང་སེང་སྐབས་ལ་སློབ་སྦྱོང་སྦྱང་དགོས་ད་བས། གཅིག་དང་གཅིག་པོ་མ་ད། ཧ་གོ། ཧ་གོ་ཡ། ཧ་གོ། ཕོན་ག་ཚོད་ཉར་རེད་ཀྱི། ཕོན་ག་ཚོད་ཉར་རེད་སློབ་གྲྭ་ནང་། ཨོ་དེ་གུང་སེང་མ་ར། གུང་སེང་མེད་ནི་ད་ཉར་ཡ་ཡོད་མ་རེད་ལ་ཡ་ཀྱི། མ་རེད། ད་ཡོད་ནན་ཏན་ཁས་ལེན་ཁས་ལེན་མེད་དང་པོ་ལབ། དགོངས་དག་ལབ། ཨ་མ་ལ་དགོངས་དག་ལབ། སུ་ལ། ཁྱོད་ཨ་མ་ལ་དེ་ཨ་མ་ལྟ་འོ་ར་ཡོད་འགྲོ། ཨ་མ་དགོངས་དག་རྗེས་མ་ནས་ཕོན་ཉར་གི་མེད་ལ་སློབ་གྲྭ་ནང་འདི་དེ། ཞུ་ལ་ཉར་མ་མེད། ཞུ་ལ་ཕོན་ཉར་མ་མེད་ད། ཨོ་དེ། ལས་ཀ་ཐེབས་པ་རེད་ད་དེ་ཚོ་སློབ་གྲྭ་ནང་ལ་ཕོན་བེད་སྤྱོད་མ་བཏང་། གུང་སེང་ར་ནང་སླེབས་ར་ནི་བེད་སྤྱོད་བྱེད་ར། ཨོ་ཁེ་ཏིང་ཏིང་ཆོ། ད་ང་ཚོའི་སླེབས་ཏེ། ག་རི་སྔོན་པོ་ཁོ་རང་སྔོན་པོ། ཨ་ནི་ག་འདྲ་འདུག་ད་ཚོར་བ་ག་འདྲ་ད་སྐྱོ་ད། ད་སྐྱོ་ཡ། ནེག་སི་ཡར་ལ། ཁ་ཆ་ར་སློབ་གྲྭ་ནང་ལ་ཕོན་ཉར་མོ་ག་འོ་འདི་ཨ་ཞང་ཡང་རླུང་ལ་ལ་ཡོད་ད་དེ་རིང་འོ་འདི་ལ་ཡོད་ད་སི་རི་ཡས་ལི། རྒན་ལགས་ཀྱིས་ད་ལྟ་ཡ་ཚོགས་ཐང་རག་སོ་ཡ། ཚོགས་ཐང་ལ་ནི་ཡ་ཝར་ནིང་སྤྲད་སོ་ཡ། ཕོན་ལ་ན་སློབ་གྲྭ་ནང་གི་རྩ་དགོངས་ཞུ་དགོས་ཡ་འགྲོ་ཅིག་ལབ་སོ་ཡ། འདི་ཕྱིན་ང་ཏིས་བྱས་སོ་ཡ་ག་ཅི་ནས། སྤྱོད་པ་ཡག་པོ་བྱེད་དགོས་རེད་ལོ། ཨ་ནི། ཨ་མ་ཚོ་ཁྱོད་ཨ་མ་དཀའ་ལས་ག་ཚོད་རྒྱག་ཡོད་ཧ་གོ་ཡ་ཁྱོད་ཧ་གོ་ཡ། འདི་ཕྱིན་ནས། པེ་ཤ་གང་བྱུང་མང་བྱུང་གཏོར་ཡ་ཡོད་མ་རེད་ཡ། ཕོན་ཡང་ན་སྒོར་མོ་1000་འཕྲོ་བརླག་འགྲོ་ད་དེ་བ་སི་ར་ནི། ཨ་མ་དཀའ་ལས་ག་ཚོད་རྒྱག་ཡོད་རེད་སྙིང་རྗེ། ཨེ་འདྲ་ཕྱུག་པོ་སྤུ་འགྲོ་མ་ད་གི་ཨ་རི་ཌོ་ལར་འགྲོ་སྐུ་ཉིད་འགྲོ་ད་ཨེ་འདྲ་ཡོད་མ་ར། ཨེ་སོ་སོ་བསམ་ན་ཡག་པོ་བཏང་དགོས་རེད་ཡ། ཨ་ནི་འདི་ང་རང་ཨ་ཞང་གི་བསླབ་བྱ་ཡིན་ཁྱོད་ལ་ཡ། ཨ་ནི་གུང་སེང་སྐྱིད་པོ་ཅིག་བསྡད་ཨ་ནི་ཞོར་ལ་ཨ་ནི་ཡི་གེ་བི་ཏི་སི་སྦྱང་ན་འགྲིག་གོ་རེད་ནི་སྐྱིད་པོ་ཅིག་བསྡད། གུང་སེང་ག་ལ་ཕོན་ག་ཚོད་བཏང་ན་ལྟ་ར་ལྟ་ར་འགྲིག་གོ་རེད་ར། ད་འགྲོ་ང་གཉིས་ཁ་ལག་ཟ་འགྲོ་ག་རི་ན་དེ། ཨ་ཁུ་ཅིག་འདི་མ་བསྟན་ད། ཁོ་བའི་སེབ་བསྟན་གྱི་འདུག་གི། ཙ་བ་ཤོག་མགོ་ག་ལེ་བྱས་ཕ་ཡི་ཁྱེར་ད། སྐམ་འགྲོ་ལ། ཡ་ནི་མེ་ར་ཤེས་ད། འདི་ཤི་ད། སྐམ་འགྲོ་ད། སྐམ་པོ་འགྲོ་ཆ་སྐམ་པོ་ཆ་ཡི་ར་སློབ་གྲྭ་ནང་ལ། ཨོ་སློབ་གྲྭ་ག་འདྲ་འདུག་སྐྱོ་ད། ཁ་ལག་ཡག་པོ་ད། ཁ་ལག་ཡག་པོ་འདུག་ཨ་ནི་རྒན་ལགས་ཚོ་ག་འདྲ་ཡག་པོ་འདུག་ར། རྒན་ལགས་ཡག་པོ་འདུག་ཁ་ཡག་པོ་ཉན་ལ། ཨ་ནི་ཡག་པོ་ཅན་བསྡད་ར་ད་ཁྱོད། ཐུབ་ཐུབ་ཡོད་མ་ད། ད་ཚོ་ཁ་ལག་ཟ་འགྲོ། ཨོ་ཁེ་ཐེང་ཀིའུ་ཐེང་ཀིའུ་བྱེད་དགོས་ཚང་མ་ཡ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་ཚོ་གཉིས་པ་ལམ་བུ་ལ་སླེབས་ཟེར་ར། ཁོ་རང་གནམ་གཤིས་དགུན་ཁ་ལ་གྲང་ཡ་ཡོད་ས་མ་རེད། དེ་ཨ་ནི་དོ་དེ་གྲང་མོ་རང་། གནམ་གཤིས་དགུན་ཁ་གྲང་གི་ཡོད་ས་མ་རེད། ཨ་ནི་དོ་དེ་འགྲོ་དུ་ཤག་གྲང་གི་འདུག་ལ་གྲང་གི་མི་འདུག་ལ་ཟེར་ར། ཨ་ནི་ད་ང་ཚོ་གཉིས་ཆུ་ཚོད་2་པ་ཡིན་ནས་སྐར་མ་19་རེད་ཤག་ཉིན་གུང་ཁ་ལག་ད་ལྟ་རག་ཡ་ཆ། ཟ་ག་འགྲོ་ཡ་ཧེ་ད་ལྟ་པ་ལམ་བུ་ལ་ཡ། དེ་ལ་ཁ་ལག་ཟ་ས་ཡག་པོ་ཞིག་ཡོད་རེད་ཡ། ཨ་ནི་དེ་ལ་ཁ་ལག་གོང་ཁེ་བོ་ཡོད་རེད། ཞིམ་པོ་བི་ཡོད་རེད་ཡ། ཨ་ནི་ཁ་ལ་ང་དེ་རིང་ཡ་གྲོད་ཁོག་ལྟོགས་སོང་ཡ། མགོ་ཡུ་འཁོར་སོང་ད། ང་ཊེ་ཝེ་ལིང་བྱས་ར་ཨ་ནི་གྲོད་ཁོག་ཡེ་ལྟོགས་ད། ཞོགས་པ་ཚ་ལུམ་པ་གཅིག་མ་ཟ་ན་ཨོ་རེན་ཇི་གཅིག་ཟ་ཡ་ར། ད་ལྟ་ཆུ་ཚོད་2་པ་བར་དུ་ཟ་ཡ་མ་ང་མགོ་ཡུ་འཁོར་སོང་། ཊེ་ཝེ་ལིང་བྱས་ར་ཊེ་ཝེ་ལིང་ལ་ད་ལྟ་ང་ནི་ང་ཨ་ནི་ཁ་ལག་ཟ་ས་ལས་རང་ཁ་ལག་ཟ་ཡ་ཡིན་དེ་རིང་ཡང་ང་གྲོད་ཁོག་ལྟོགས་སོང་། ཁ་ལག་ཟ་ཡ་ཡིན་གྲོད་ཁོག་ལྟོགས་སོང་། ཨོ་ཁེ་ད་ང་ཚོ་ཁ་ལག་ཞིམ་པོ་ཞིག་ཟ་ཡ་ར། ཁོ་རང་སློབ་གྲྭ་ནང་ལ་ཤ་རག་མ་སོང་ལ་ཟེར་ར། ཟླ་བ་ག་ཚོད་ཤ་རག་མ་སོང་། ལས་ལ་རག་མ་སོང་། ཨ་ལས་ད་ཁོ་རང་ཤ་མ་ཟ་ནས་མང་པོ་དཔེ་ཆགས་ཤིག་ཤ་ཟ་ཡིན་འགྲོ་སོང་ལ་ཟེར་ར། ཨ་ནི་ང་ཚོ་ཅི་ཀིན་ཅི་ལི་ཅི་ང་ཡ་ར། དེ་རིང་ད་མཉམ་དུ་དེ་ར་ཅི་མ་དེ་ལ་བ་ལེ་ང་ཡ་ར། ང་ཚོ་མི་ནི་ཡ། ཨ་ནི་ང་བི་ཟ་ཡ་དེ་རིང་ང་གྲོད་ཁོག་ལྟོགས་སོང་། མགོ་ཡུ་འཁོར་སོང་ཡ། ཞོགས་པ་ཐ་ལོང་པ་ཅིག་ཟ་ཡ་པ་འོ་དེ་ཅིག་ཁ་ལག་མེད་ར། དེ་རིང་ཊེ་རེ་ཝ་ལིང་བྱེད་ར་དེ་ཅིག་ང་དེ་བྱ་སྐབས་མགོ་ཡུ་རོ་འཁོར་སོང་ར་འོ་སོང་ཡ། ཨ་ནི་དེ་ར་ཇ་མ། ཨ་ནི་དེ་ལ་ཁ་ལག་དཔེ་གོང་ཁེ་བོ་ཡོད་རེད་ཡ། པ་ལང་པུར་གྱི་བོད་པ་མང་ཆེ་དེ་ལ་ཁ་ལག་ཟ་ལི་ཡོད་རེད་ཡ། ཁ་ལག་དཔེ་ཞིམ་པོ་ཡོད་རེད། ཨ་ནི་ཁྱེད་རྣམ་པ་གལ་སྲིད་དེ་ལ་པ་ལང་པུར་འགྲོ་ལེ་ན་དེ་ལ་ཁ་ལག་དཔེ་ཡག་པོ་འདུག་ཨ་ནི་ཁ་ལག་ཡག་པོ་ཟ་ལོ། གཅིག་ཟ་ད་ག་འདྲ་འདུག་བྲོ་བ། ཅི་ཀན་གཅིག་ཟ། ག་འདྲ་འདུག་ཟ་ད། བྲོ་བ་ག་འདྲ་འདུག་ཁ་ལག་མ་ཟ་ངེད་ལ་མཆོད་པ་ཕུལ་དགོས་རེད་ད། འོ་འདྲ་བྱས་ན་ད་རྒྱལ་མ་ཅིག་ད། མཆོད་པ་ཅིག་ཕུལ་ན་ཡག་པོ་ར། ཨོ་ཁ་ལག་ཡག་པོ་ད། ལོས་ལོས་ཅིག་ཟ། ད་ང་ཚོ་ཡིན་ཁ་ལག་ཟ་ཨ་ནི་ཕར་ནང་ལ་ལོག་ནས་ར། བརྙན་ཐུང་སྤྲོ་བོ་བྱུང་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཁོ་རང་ཉི་མ་གསུམ་ཕར་ལ་བསྡད་ཡ་ར་སྐྱོ་ཞིག་ནས་ནི་ཨ་ནི་ཕ་ཨ་མ་ལ་ཡང་རྩིས་སྤྲད་འོ་ར་ཡ། ཨོ་ཁེ་ནི། སབ་སི་ཀ་རའིབ་བྱེད་རོགས་བྱེད། སུ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཁ་རྡོ་རྗེ་ལ། ཨོ། ཡ་ཡ་ཨ་ནི་ཁ་ལག་ཞིམ་པོ་ཟ། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཨ་ནི་ཅི་ད་ལག་པ། ནེག་སི་ཊི་བི་ལོག་ལ་མཇལ་ཡོང་།